ཟླ་བ་འདིའི་ཕྱི་ཚེས་17ཉིན་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་གཞིས་བྱེས་ཚོགས་ཁང་གི་ནང་དུ། དོན་ལྡན་གླིང་བོད་མིའི་གཞིས་ཆགས་དབུ་བརྙེས་ནས་ལོ་ངོ་50འཁོར་བའི་རྗེས་དྲན་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་དང་དམིགས་བསལ་སྐུ་མགྲོན། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་དང་། དེ་བཞིན་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་ཟུར་པས་གཙོས་པའི་གཞུང་ཞབས་ལས་ཟུར་རྣམ་པ་དང་། རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་གི་ལས་སྣེ་དང་དེ་བཞིན་དོན་ལྡན་གླིང་དབུ་ལས་སེར་སྐྱ་མི་མང་དང་། སློབ་ཕྲུག་དང་གཞན་ཡང་དོན་ལྡན་གླིང་གཞིས་ཁོངས་ཀྱི་བོད་མིའི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ཡོད་པའི་བོད་མི་300བརྒལ་བ་ཞིག་ལྷན་འཛོམས་ཀྱིས་དུས་དྲན་སྲུང་བརྩི་ཞུས་གནང་སོང་ལ། མཛད་སྒོའི་ཐོག་དོན་ལྡན་གླིང་50འི་རྗེས་དྲན་ཚོགས་ཆུང་གི་ཚོགས་གཙོ། དོན་ལྡན་གླིང་ས་གནས་འགོ་འཛིན་དགེ་ལེགས་འབྱུང་གནས་ལགས་ཀྱིས་དུས་དྲན་སྲུང་བརྩི་ཞུ་བའི་བརྒྱུད་རིམ་སོགས་ཀྱི་སྐོར་ངོ་སྤྲོད་དང་འབྲེལ་དུས་ཆེན་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་སྩལ་བ་དེ་སྒྲོག་སྦྱང་གནང་བའི་ནང་། རང་ཅག་བཙན་བྱོལ་དུ་འབྱོར་རྗེས་གཞིས་ཆགས་ཟུར་འཛུགས་དགོས་པའི་དམིགས་དོན་ནི་མི་འབོར་ཆེ་ཞིང་ས་ཆ་ཆེ་བའི་རྒྱ་གར་གྱི་ཡུལ་གྲུ་ཁག་ནང་རིམ་གྱིས་སིམ་སྟེ་ཁ་འཐོར་དུ་མི་འགྲོ་བ་དང་། བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་ཡུལ་གོམས་གཤིས་ལུགས་བཅས་པ་མི་ཉམས་རྒྱུན་འཛིན། ངེས་གཏན་མེད་པའི་འཚོ་བའི་དཀའ་ངལ་སེལ་ཐབས་བཅས་ཀྱི་ཆེད་དུ་ཡིན་པ་ལྟར། ཕྱོགས་ཚང་མ་ནས་ངལ་ཁུར་དང་ལེན་ཕྱར་གྲུ་མཉམ་འདེགས་བྱས་པའི་འབྲས་བུར་རང་རེའི་མིག་གི་སྤྱོད་ཡུལ་དུ་གྱུར་བ་འདི་ཡིན། ད་དུང་གསུང་འཕྲིན་གྱི་ནང་སླད་དུ་གཞིས་ཆགས་ཁག་གི་ནང་རྒས་གཅོང་ཉམ་ཐག་ཧྲེང་པོ་ཡོད་རིགས་ཀྱི་འཚོ་བའི་གནས་སྟངས་ཐོག་དམིགས་བསལ་དོ་སྣང་ལྟ་རྟོག་དང་འབྲེལ་རྒན་རྒོན་དེ་དག་གི་ལུས་སེམས་གཉིས་ཀྱི་འཕྲོད་བསྟེན་ཐོག་ལ་ཡང་ལྟ་ཞིབ་མི་ལྷོད་པ་དགོས་པའི་ལམ་སྟོན་དང་འབྲེལ་བཙན་བྱོལ་ནང་བོད་མི་རྣམས་ཕྱོགས་རིས་འཐེན་འཁྱེར་སྤངས་ཏེ་རྡོག་རྩ་གཅིག་སྒྲིལ་དགོས་པའི་ལམ་སྟོན་ནན་པོ་གནང་ཡོད། བོད་གཞིས་ལུས་མི་མང་རྣམས་གཞན་དབང་འོག་ཏུ་ཚུད་ཡོད་ཀྱང་། མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་ཆོལ་གསུམ་ཁ་བྲལ་གཏོང་ཐུབ་མེད། འོན་ཀྱང་འདི་ཕྱོགས་རང་རེའི་བཙན་བྱོལ་ནང་སྤྱི་སེམས་ཀྱིས་ཕོངས་པའི་ཅོལ་ཆུང་ཁག་ཅིག་གིས་ཕྱོགས་རིས་འཐེན་འཁྱེར་གྱི་བྱ་བ་སྤེལ་བ་དེ་ནི་ཞབས་འདྲེན་བློ་ཕམ་གྱི་གནས་ཡིན་པས་སེར་སྐྱ་འགོ་མང་ཚང་མས་ཅིས་ཀྱང་ཡིད་གཟབ་དགོས་གལ་བློ་འཇགས་གྱིས། སྐབས་དེར་མཛད་སྒོའི་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་མི་མང་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་ཁག་ལ་ཐུགས་སྣང་གོ་རྟོགས་དགོས་པའི་གཞེན་སྐུལ་དང་འབྲེལ་རྒྱ་གར་ནང་བོད་མིའི་གཞིས་ཆགས་ཁག་ཟུར་འཛུགས་ཀྱིས་བཙན་བྱོལ་བོད་མིའི་སྤྱི་ཚོགས་དེ་སྲ་བརྟན་གནས་ཐུབ་པ་དེ་ནི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རྒྱ་གར་གཞུང་མང་གཉིས་དང་གྲོགས་ཚོགས་ཁག་གི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཞིག་ཡིན་པ་གསུངས་གནང་སོང་། ང་རང་ཚོ་བཙན་བྱོལ་སྤྱི་ཚོགས་དེ་ཧྲ་ཏག་ཏག་བྱས་འདུག་བྱས་ནས་གནས་ཐུབ་ཡ་དེ་གཙོ་བོ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད། བརྟེན་ནས་རེད། འདིའི་སྒང་ལ་ཡང་རྒྱ་གར་གཞུང་དང་མི་མང་དེ་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད། ཧ་ཅང་བཀའ་དྲིན་ཆེན་པོ་རེད། ད་ལྟ་ཡིན་པ་ཡིན་ནའི་རྒྱ་གར་གཞུང་མེད་པ་ཡིན་ན། རྒྱ་གར་གཞུང་ང་ཚོ་ལ་རོགས་སྐྱོར་བྱེད་ཡ་དེ་མེད་པ་ཡིན་ན་ང་ཚོའི་སྤྱི་ཚོགས་འདུག་གནས་ཐུབ་ཡ་ཡོད་མ་རེད། ཀར་ནཱ་ཊ་ཀ་གཞུང་རང་ལ་ཆ་བཞག་གི་ཡིན་པ་ཡིན་ནའི་ད་ལྟ་ཀོ་ལེ་གྷལ་ལ་ཡ་ཆ་བཞག་གི་ཡིན་ན་ད་ལྟ་འདིའི་གཞུང་ལམ་བཟོ་བསྡད་ཡ་དེ་ག་ཚང་མ་ལོག་ཀར་ནཱ་ཊ་ཀ་མངའ་སྡེ་གཞུང་གིས་འགྲོ་སོང་བཏང་བྱས་བྱེད་ཀྱི་ཡོད་རེད་པ། གློག་གི་མཐུན་རྐྱེན་ཡིན་ནའི་རེད། ཆུའི་མཐུན་རྐྱེན་ཡིན་ནའི་རེད། གང་ཅིའི་ཐོག་ལ་ཡ་ཨ་ནི་མངའ་སྡེ་གཞུང་ཡིན་ནའི་རེད། རྒྱ་གར་དབུས་གཞུང་ཡིན་པ་ཡིན་ནའི་རེད། རྒྱ་གར་གྱི་ཡུལ་མི་ཚོ་ཡིན་པ་ཡིན་ནའི་རེད། བཀའ་དྲིན་ཆེན་པོ་ཡིན་བསམ་བྱས། དེ་མིན་ཁོང་གིས་གསུང་ཡ་ལ་བཀའ་ཤག་སྐབས་16པས་དབུ་མའི་ལམ་གྱི་སྲིད་བྱུས་ཐོག་ནས་དབུ་མའི་ལམ་ལ་གདེང་འཇོག་ཐོབ་ཐབས་སུ། བོད་དེ་ལོ་རྒྱུས་ཆ་ནས་རང་བཙན་གྱི་གནས་བབ་དེ་གྲུབ་པའི་ཐོག་ནས་བོད་རྒྱ་དཀའ་རྙོག་སེལ་ཐབས་སུ། ཨ་རིའི་ནང་ཞུ་གཏུག་གི་ལས་འགུལ་སྤེལ་བ་དེ་འདི་ཚེས་15ཉིན། ཨ་རིའི་གྲོས་ཚོགས་འོག་མའི་ནང་བོད་རྒྱ་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་ལ། ཚད་མཐོའི་མང་མོས་ཐོག་ནས་གཏན་འབེབས་བྱུང་བའི་གྲུབ་འབྲས་ཐོན་པའི་གཏམ་བཟང་གི་གནས་ཚུལ་ངོ་སྤྲོད་གནང་སོང་། ཨ་མི་རི་ཀའི་གྲོས་ཚོགས་བརྙན་འཕྲིན་འདིའི་ནང་ལོགས་བལྟས་པ་ཡིན་ན། གྲོས་ཚོགས་འཐུས་མི་431གི་ནང་ལོགས་ནས། 393གིས་རྒྱབ་སྐྱོར་གནང་། ཚད་མཐོ་པོའི་རྒྱབ་སྐྱོར་གནང་ཡོད། 27གྱིས་དགག་པ་བརྒྱབ་ཡོད་རེད། 27གྱིས་དགག་པ་རྒྱག་མཁན་ཚོ་གིས་ཁྲིམས་འཆར་ཁོ་རང་ལ་བོད་པ་ལ་རྒྱབ་སྐྱོར་མེད་པའི་གི་དགག་པ་བརྒྱབ་བཞག་པ་མ་རེད། ཁོང་ཚོ་དེ་གའི་དེ་ཁྲིམས་དེ་ད་དུང་མཁྲེགས་ལ་བཏང་དགོས་འདུག་ཟེར་མཁན་དྲན་མཁན་དེ་རེད། ད་ལན་ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་བཙུགས་ནས་ལོ་ངོ་50འཁོར་བའི་རྗེས་དྲན་མཛད་སྒོའི་ཐོག་རྒན་རབས་པ་གཉིས་ལ་གཞིས་ཆགས་ཀྱི་གནས་སྟངས་ཐད་འགྱུར་བའི་འཕེལ་རིམ་སྐོར་བཀའ་འདྲི་ཞུ་སྐབས། ད་སྔོན་མ་དང་པོ་ང་ཚོ་གཞིས་ཆགས་ལ་འབྱོར་བའི་སྐབས་ལ་ད་དཀའ་ལས་ཟེར་ན་ད་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་སྐྱབས་མགོན་རིན་པོ་ཆེའི་དབུ་ཁྲིད་འོག་དང་ད་ག་ནས་བཙན་བྱོལ་སྒྲིག་འཛུགས་ཀྱི་མི་རབས་རྒན་པ་ཚོ་གི་ལམ་སྟོན་བཀའ་སློབ་གང་གནང་ང་དེ་ལ་གཞི་བཞག་ནས་དངོས་གནས་སོ་སོ་བཀའ་སྒྲུབ་ནས་དེ་ལ་བརྟེན་ནས་ད་ད་ལྟ་ཆ་བཞག་ན་དངོས་གནས་ཇག་སྤུ་ནོན་གྱི་སྒྲིག་འཛུགས་འོག་ལ་དངོས་གནས་ཡག་པོ་ཆགས་ཡ་དེ་ད་བཙན་བྱོལ་སྒྲིག་འཛུགས་རང་གི་བཀའ་དྲིན་ལ་བརྟེན་ནས་རེད་བསམ་གྱི་འདུག་ང་དེ་ག་རང་བསམ་གྱི་ཡོད། ཡིན་ན་ད་དེའི་སྐབས་གཞིས་ཆགས་ཟེར་དུས་ས་གསར་པའི་སྒང་མི་གསར་པ་སླེབས་དུས་ཁོ་དཀའ་ངལ་ཏིག་འཕྲད་ཀྱི་རེད་བ། ད་ལྟ་ཕྲན་བུ་ཞིག་ཡིན་ན་ད་ཅིག་དེ་དུས་མི་སྣ་གཞུང་གི་རོགས་ཚོགས་ཅིག་རོགས་རམ་རེད། ཨ་ནི་ད་ག་ནང་བཞིན་སྐྱོབ་གསོ་རེད། དེ་འདྲའི་ཐོག་ནས་དེའི་སྐབས་ཀྱི་མི་དེ་ཚོ་སེམས་ཤུགས་ཤུགས་ཆེན་པོ་ཡོད་དུས་ཨ་ནི་གང་ལྟར་དེ་དཀའ་ལས་མང་པོ་བརྒྱབ་བྱས་ནས་ཨ་ནི་ག་ལེ་ག་ལེ་ཡར་རྒྱས་ཕྱིན་ད་ལྟའི་གནས་སྟངས་འདི་ཆགས་པ་རེད་བ། ད་ཡིན་ན་མ་འོངས་པའི་ད་ཁ་ཕྱོགས་དེ་གང་འདྲ་ཞིག་སླེབས་ཀྱི་མིན་ང་ཚོ་ཚོད་ཐིག་མི་འདུག་བ། ད་གཞིས་ཆགས་ནང་མི་འབོར་ཤུགས་ཉུང་འགྲོ་གི་ཡོད་རེད། ཨ་ནི་ཞིང་ཁ་བཏབ་མཁན་ཞེ་དྲག་མི་འདུག་བུ་ཆུང་གསོ་སྐྱོང་བྱེད་མཁན་ཞེ་དྲག་མེད་དུས། ད་མ་འོངས་དེ་ཁ་ཕྱོགས་དེ་ག་པར་སླེབས་ཡོད་མེད་དེ་ད་ང་ཚོ་ཚོད་དེ་དཀའ་ལས་ཁག་པོ་རེད་བ། ད་དབུས་བོད་མིའི་སྒྲིག་འཛུགས་ཀྱིས་ཨ་ནི་ལས་འཆར་ག་འདྲ་ག་འདྲ་བསྐུལ་གྱི་ན། གཞན་ཡང་དོན་ལྡན་གླིང་བོད་མིའི་གཞིས་ཆགས་ཀྱི་50་རྗེས་དྲན་དང་གཞིས་ཆགས་དེ་འཛུགས་སྐྲུན་ལས་གཞིའི་ཐོག་ཕྱི་རྒྱལ་ཡུལ་གྲུ་ཁག་ནང་ཡོད་པའི་ཀོ་ལི་གྷལ་གཞིས་ཟུར་རྣམ་པས་ཐུགས་ཁུར་ཆེ་བཞེས་གནང་བ་དང་། དོན་ལྡན་གླིང་ས་གནས་འགོ་འཛིན་དགེ་ལེགས་འབྱུང་གནས་ལགས་ནས་གཞིས་ཆགས་འདིའི་ནང་ལས་རྒྱུན་རིང་འཛུགས་སྐྲུན་ཡར་རྒྱས་ཤུགས་ཆེ་བཏང་གནང་བ་བཅས་ལ་དབུ་ལས་མི་མང་ཚོས་བསྔགས་བརྗོད་གནང་གི་འདུག་དེ་མིན་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་མཆོག་དང་ཕྱི་དྲིལ་བཀའ་བློན་དང་། ས་གནས་འགོ་འཛིན་དང་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་བཅས་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་གཟེངས་བསྟོད་ཕུལ་བ་དང་། གཞིས་ཆགས་ཀྱི་ནང་ལོ་ངོ་20་ཡན་ཆད་ཀྱི་ཞབས་ཞུ་སྒྲུབ་མཁན་རྣམས་ལ་རྗེས་དྲན་ཕྱག་རྟགས་ཕུལ་གནང་ཡོད་པ་རེད་ལ། 50་རྗེས་དྲན་ཉིན་གསུམ་གྱི་རིང་མུ་མཐུད་སྲུང་བརྩི་ཞུས་གནང་གི་ཡོད་པ་རེད་འདུག་ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་དེ་ནི་ཐོག་མར་ཕྱི་ལོ་1974་ལོའི་ཟླ་བ་4་པའི་ཚེས་27་ཉིན་གསར་འཛུགས་གནང་བ་ཞིག་ཡིན་པ་དང་། གཞིས་ཆགས་དེ་ནི་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་མངའ་སྡེའི་ནང་ཆགས་ཡོད་ཅིང་། གཞིས་ཆགས་དེའི་ནང་ད་ལྟའི་ཆར་བོད་མི་གྲངས་3113་ཡོད་པ་རྣམས་ལ་ས་ཞིང་རྒྱ་ཁྱོན་ཨེ་ཀར་3000་ཡོད་ཅིང་། གཞིས་ཆགས་འདིའི་ནང་དགོན་སྡེ་ཁག་དགུ་དང་གྲོང་སྡེ་ཁག་22། དེ་བཞིན་སློབ་གྲྭ་གཅིག་དང་སྔོན་འགྲོ་སློབ་གྲྭ་གསུམ་དང་། དེ་མིན་གཞིས་ཆགས་འདིའི་ནང་གཞིས་མཉམ་གཉིས་དང་ས་གནས་འཐུས་ཚོགས། དེ་བཞིན་རང་བདེན་ཚོགས་ཆུང་གིས་གཙོས་པའི་ཚོགས་སྡེ་ཁག་ཅིག་ཡོད་པ་རེད་འདུག་གཞིས་ཆགས་དེའི་བོད་མི་རྣམས་ཀྱི་འཚོ་རྟེན་གཙོ་བོ་དེ་ནི་སོ་ནམ་ཞིང་ལས་དང་། དགུན་དུས་སུ་བལ་གོས་ཀྱི་ཚོང་དོན་གཉེར་གྱི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།